ཁྱིམ་མཚེས་ཆ་གི་སྔུན་ནས་ཆ་གཅིག་ཟ་ཙི་གེ་ཟ་བསམ་གི་ཡོད། དེ་མོ་ཤོག་གི་མང་དུ་དགོས་ནི་རེད་ཨ་ཁུ། ཡ་ད་དགོས་སོག་ལོ་སར་ཚེས་ཚིགས་ནས་བུད་དུས་ཚེས་པ་གསུམ་བཞི་ཟིག་ཁ་ཚེ་ཉིན་མཚན་གཉིས་ཀ་བཀའ་རྒྱུ་ཟིག་མ་ཡོད་ན། ཁྱིམ་ཚང་དེ་བ་སང་གི་ལོ་སར་ཡེ་གི་མེད་ན་འདྲ་འདྲ་ཟིག་འགོ་རོ། ཡ་ད་བཤད་རྒྱུ་མ་མང་། འདིའི་རིམ་པའི་ཤོག་སྦག་སྐད་གང་ཆེ་བོ་ད་དཀར་སེར་དམར་ལྗང་གང་མང་བོ་ཁྱེར་གི་དགོ་ཐལ། ཨོ་ཡ་ཡ། ཤོག་སྦག་སྒོར་མོ་སྟོང་ཚོ་གསུམ་གི་རིན་ད་ཆི་ཟིག་དགོ། ག་རེ་ན་ད་བརྗེད་མི་ཉན་གྱི་ཆི་ཟིག་ཡོད་གི་ད། ཡ་ད་ཆི་ཟིག་ཉོ་གི་ཁྱོད་ང་གཅིག་ཐོན་ད། ཡ་ཡ། ཁུ་ནག་ཆེ་བ་སྒམ་10་ཡོད་གི། ཁ་ཚ་དགའ་བོ་སྒམ་10་ཡོད་གི། ཤོག་སྦག་བཟང་བོ་སྒོར་མོ་སྟོང་ཚོ་གསུམ་གི་རིན་ཡོད་གི། དེ་ནས་རྒྱབ་པ་ལོས་ཡོད་ག་གི་ད་ཆོག་ག་རེ་ན། ད་རུང་དགོས་རྒྱུ་ཟིག་ད་ཡོད་གི། ཨ་རོ་དེའི་ཀ་ར་ཀོ་རེ་ངན་པ་བོ་གོང་རྩ་དེ་མེད་ཡོད་གི། ཨོ་ཡོད་གི། འདི་ཆེན་པོ་ད། དུས་ཚོད་ཙི་གེ་ཟིག་འགོར་སོང་མི་ན་ནང་གཞི་ནང་གི་བཙོང་ལག་ཟིན་ད་གོང་རྩ་ནི་རེད། ཨོ་ད་རུང་འདི་ཚོ་ནི་ཟ་ཉོག་སྦྲང་ཁུ་བྲལ་ཡོད་གི། ཁྱོད་གང་དགོས་ན་ཡོད་གི། ཨོ་ལེ། ད་འདྲི་བ་ཆ་གི་སྔུན་ན་འཇོག་རྒྱུ་དེ། ངན་པ་བོ་ཡིན་རུང་ཅང་སྐྱོན་ནི་མ་རེད། གང་གི་ངན་ངན་པོ་ཨ་རོ་སྒམ་10་ཁ་ཟིག་གོང་རྩ་བྱེད་ཚོང་བ་དང་མ་བྱུང་བ། ཨོ་ཡ་ཨ་ཁུ་མགོ་བཏང་རེད་ཡ། ཞིག་གི་ཅ་ལག་ཉོ་ཉན་ཞིག་ངར་ཁི་རེད་ཨ་ཁུ། ལབ་རྒྱབ་ནི་མིན་ད་ཅིག་དྲག་ཟེར་ནི་རེད། དུས་རབས་21་གི་ནང་ང་དེང་རབས་སྤྱི་ཚོགས་གི་ཁ་ཕྱོགས་ཤེས་དགོས་ནི་རེད། ཡ་ད་ལབ་རྒྱག་གི་མི་འདུག་ཅ་ལག་བསྡུས་གསོག་རྒྱོབ་ད་འགྱོ་རྒྱུ། ཡ་ཨ་ཁུ་ཅ་ལག་ཚང་མ་འདི་ཡོད་ནི་མ་རེད། ཧན་གི་མཛོད་ཁང་ནང་ཡོད་ནི་རེད། ད་གི་ཉིན་འདི་ནས་རྩིས་ཁྲ་ཞིབ་མོ་ཟིག་རྒྱག་གི་ད་གི་ངི་ཆོ་ལེན་ན། ཡ་ད་ཅིག་ག་རྩི་རྒྱུ་ཡོད་ནི་མ་རེད། ལྷ་ན་གོང་རྒྱབ་འཇོག་ཨ། ཨོ་ཡ། ཁུ་ནག་སྒམ་10་དེ་སྒོར་མོ། ཡ་ད་ཆོག་གི་ཆོག་གི་ཆོག་གི། ཚང་མ་ལྷ་ན་སྒོར་མོ་300་ཡེ་ད་འཇོག་ད་ང་སར་500་རྫོགས་ཡ། ཨ་ད་ཡི་ཅ་ལག་ལེན་ནི་འཇོག་ཨ་ཐ་མ་གོ། ངི་འདི་ཆ་ག་རྩིས་ཁྲ་གི་རྒྱུ་ར་རྒྱ་མ་ཚད་ཀྱི་མང་བཟོ་ནི་རེད་ཨ་ཁུ། ཨ་རོ་ངའི་མར་རྒྱ་མ་མ་ཚད་ནི་མ་ར་ཁྱོད་འདི་ནི། ཨོ་ད་ད་ཡམ་འདྲ་ན། ང་འདི་ཚོང་ཁང་རེད། ངའི་མར་འདི་ཁྱོའི་ཚོང་ཁང་ནང་ནས་ཨ་རོ་ཁྱོད་བཙོང་ནི་ཡིན་ན། ཡིན། ཨོ་ལེ་དེ་ཡིན་མོ། དེ་ཡིན་ན་ད། ངའི་མར་ར་ཁྱོའི་གོང་རྒྱབ་ནི་ཡིན་ན། ཡིན། ཨོ་ལེ། དེ་ཡིན་ན་ཁྱོའི་ཅ་ལག་ངའི་གོང་རྒྱབ་ན་ཅི་ཟིག་ག་མི་ཆོག་ནི་རེད། དེ་མ་རེད། དེ་མ་རེད་སོ་ཟེར་ཁ་ཡིན། དེ་མིན་ན་ཨ་རོ་འུ་གཉིས་ཀྱི་ཅ་ལག་ཀྲུང་དབྱང་ནས་ཚོགས་འདུ་ཚོགས་ད་ད་རིན་གོང་ཐག་བཅད་ཡོང་དགོས་ནི་མ་རེད། མ་རེད། ངི་འདི་ཆ་མ་གོང་ཡོད་ནི་རེད་ཨ་ཁུ། ཨ་རོ་དེ་ན་ངའི་མར་འདི་ཁྱོད་རང་ང་རང་ང་གནམ་ནང་ནས་ལྷུང་ཡོང་ཟིག་ཟེར་གོ་ནི་རེད་ན་མར་རྩ་མེད་ད་ས་འོག་ནས་སྐྱེས་ཡོང་ཟིག་ཟེར་གོ་ནི་རེད། ཨ་ཡོ་དེ་མ་རེད། ད་ནི་ཚོང་མི་རྒྱག་ངས་འདི་ཆ་ཁྱོད་བཙོང་རྒྱུ་མིན་ཨ་ཁུ། ཨ་རོ་དེ་ན་ངའི་མར་འདི་ར་ཁྱོད་མི་ཉོ་ཆེ་ཟིག་རེད། ཨ་ཁུ་མར་ཉོས་ན་ཆོག་ཡ་རེད། དེ་ན་ངའི་མར་གི་གོང་ཚད་ངས་བཅད་ད། མཐོ་སྒང་གི་འབྲི་མར་དཀར་རོ་དུག་མེད་གི་ཟས་རིགས་གཙང་མ་ཡིན། རྒྱ་མ་གང་ང་སྒོར་མོ་80་ཐམ་པ་ཡིན། ཁྱོའི་ཟས་རིགས་གི་གོང་ཚད་ཁྱེར་གི་ཆོད། འུ་གཉིས་ཀ་མི་འགྲིག་ན་ཉེན་རྟོག་ཁང་ང་འགྱོ་ད། ཁྱོའི་འདི་ཆ་ཀ་ནང་ནང་གཞི་ནང་གི་བཙོང་ལྷག་ལྷག་ཡི་ད་ཡོད་ན། དུས་ཚོད་འགོར་འདུག་འོ་ན་ཏག་ཏག་ཡིན་ནོ་ཁྱེར་གི་ར་ཤེས་གི་མོ། ཨ་ཁུ་དེ་ཉེན་རྟོག་ཁང་འགྱོ་མི་ཉན། དེ་ཡིན་ཕྱིན་ནི་ཁྱོས་ཆི་ཟེར་ན་དེ་ཡིན་ད། རེད་ཡ། གསེར་ལྡན་གྱི་གྲོགས་པོ་རྣམ་པ། ཁྱེད་རྣམ་པས་གནམ་ལོ་གསར་ཚེས་ཡི་སྐབས་འདིར་ཟས་རིགས་ཉོ་ན་དུས་ཚོད་འགྱངས་ཡོད་མེད་ལ་དོ་སྣང་དང་། ཤོག་སྦག་ཉོ་ན་ཉེན་ཁ་ལ་གཟབ་གཟབ་བྱེད་དགོས་ས་རེད་བསམ་གི། ད་རུང་ང་ཚོའི་མཐོ་སྒང་ནས་ཐོན་པའི་ཐོན་རྫས་དང་ཟས་རིགས་གཙང་མ་དག་གོང་ས་བྱེད་མ་བཏང་ན་འགྲིག་གི་བསམ་གི། རེད་ཡ། འཇིག་རྟེན་གཏམ་གི་ཁ་དཔེ། ཚོང་ཁེ་སྤོགས་ཡོད་ན་རྒྱག་དགོས་ད། ཟས་བཟའ་ཚང་འཛོམས་ན་ཟ་དགོས་ཟེར་ནི་རེད་ད། རང་མི་རིགས་ཀྱི་དཔལ་འབྱོར་དང་ལུས་ཕུང་འཕྲོད་བསྟེན་ལ་དོ་སྣང་ཡག་པ་ཟེར་ན་འགྲིག་གི་བསམ་གི་ཡོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།